ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་32དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་32གི་ནང་ལོགས་ལ་ཡང་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཙམ་མ་ཡིན་པ་ཨ་ནི་ཡང་དེ་གི་མཉམ་དུ་ཡང་དེ་རིང་ང་ཚོ་སྤྱིར་བཏང་གི་ཡང་དེ་རིང་ང་ཚོ་ཆབ་སྲིད་ཀྱི་དེ་རིང་འཕོ་འགྱུར་གལ་ཆེ་བོ་ཡང་གཉིས་ཙམ་ཞིག་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། ད་དེ་ཡང་ད་ང་ཚོ་འཕོ་འགྱུར་གལ་ཆེ་བོ་གཅིག་དེ་ད་ང་ཚོ་ད་ནམ་རྒྱུན་རྟག་པར་རིང་བཤད་དེ་ད་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་ང་ཚོ་ད་འཕོ་འགྱུར་མཐའ་མ་འགྲོ་དེ་ག་རེ་སྐོར་ལ་ཆགས་འདུག་ལ། ད་དེ་ད་ང་ཚོ་ག་ཚོད་ད་དེ་ད་དེ་རིང་དུ་ཡང་དེ་ཟེར་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཡོད་རེད་ཟེར་ན། ད་ང་ཚོ་དེ་ད་ཡོང་བཞིན་པའི་ད་ང་ཚོ་བདུན་ཕྲག་རྗེས་མ་དེ་ནང་ལ་ཡིན་ན་རེད། ད་ལས་ད་ང་ཚོ་སྤྱི་ཟླ་11ད་ཚེས་15གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་སྲིད་འཛིན་ད་བའི་ཌེན་དང་ད་ང་ཚོ་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ད་ང་ཚོ་ཨ་རི་གི་ད་མངའ་སྡེ་ད་དེ་ག་རེ་ཟ་ཀ་ལི་ཧྥོར་ནི་ཡ་ནང་ལ་ད་ཐུག་ཡས་མི་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ད་དེ་རིང་དེ་བ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་། འོ། དེ་བཞིན་ད་ལྟའི་ཆ་ལ་གང་ལྟར་ཕི་ནང་ད་ང་ཚོ་ད་ག་ས་ད་དེ་ཨི་ཟི་རལ་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་ད་ང་ཚོ་ཧ་མ་སི་ལབ་མཁན་གྱི་གང་ལྟར་དེ་དམག་མི་ཚོགས་པ་ཡང་མ་གང་ལྟར་དེ་གི་འཇིགས་སྐུལ་རིང་ལུགས་པ་འདྲ་བོ་དེ་གང་ལྟར་ད་དམག་འཐབ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕི་ནང་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་ང་ཚོ་གྷ་ཟ་བྱང་གི་ནང་ལ་དེ་རེད་ད་སྐམ་ས་བརྒྱུད་ནས་བཙན་འཛུལ་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་བར་སྣང་བརྒྱུད་ནས་དེ་རེད་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡས་དེ་རེད་གང་ལྟར་ད་དམག་སྤྱི་གི་སོ་ཡང་མིན་དེ་གང་ལྟར་ད་བྱེད་སྟངས་འདྲ་བོ་ཅིག་བ། འོ་ད་དེ་གི་བྱེད་སྟངས་འདྲ་བོ་དེ་གང་ལྟར་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བ། ཨ་ནི་ད་དེ་མུ་མཐུད་ཡིན་པ་ཙམ་མ་ཟད་ད་གང་ལྟར་དེ་ད་མདང་དགོང་དང་དེ་རིང་གི་ནང་ལ་ལབ་དགོས་རེད། ད་ང་ཚོ་གང་ལྟར་ད་ལྟ་རང་གི་དུས་ཚོད་ལ་ད་གང་ལྟར་ཕི་ཡ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་གང་ལྟར་ད་སྨན་ཁང་ཚོ་ལ་འདིར་ཅིག་གང་ལྟར་ད་གཏོར་སྐྱོན་ཞེ་བོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11དེ་ད་ཚེས་10གི་ཉིན་དེ་ལ་ང་ཚོ་ཕི་ཡ་ད་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ད་ཨིན་ཌོ་ནེ་ཤི་ཡ་དེ་རེད་གང་ལྟར་སྨན་ཁང་ཆེ་བོ་ཞིག་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་གཏོར་སྐྱོན་གང་ལ་གང་འཚམ་ཅིག་བཏང་སོང་ཨ། ཨ་ནི་ད་དེ་གི་རྗེས་ལ་ཡང་དེ་ད་དེ་རིང་དེ་བ་རང་ང་ཚོ་ཕི་ཡ་ད་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཕལ་ཆེར་ད་སྨན་ཁང་ཆེ་ཤོས་རོ་ཅིག་རེད་ཤག་བ། ཨ་ནི་དེ་གི་སྨན་ཁང་དེ་མིང་ལ་ད་ང་ཚོ་ཤི་ཧྥ་སྨན་ཁང་ལ་རེད་བ། འོ་དེ་འདྲའི་སྨན་ཁང་ཅིག་ལ་ཡང་དེ་རིང་དེ་བ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཐབས་ཇུས་ཡང་མིན་ན་ཁོང་ཚོས་གང་ལྟར་ད་ཕི་ཡ་གང་ལྟར་ད་འདིར་ས་གཙོ་བོ་རོ་ད་གང་ལྟར་ད་གང་ལྟར་གྷ་ཟ་བྱང་གི་གང་ལྟར་སྨན་ཁང་དེ་ཚོ་གང་ལྟར་ཅིག་ཆགས་ཤག་བ། ད་དེ་གང་ལྟར་ད་གང་ལྟར་ང་ཚོ་དེ་རེད་དེ་གང་ལྟར་ད་ང་ཚོ་བ་དེ་བར་སྣང་གི་ནས་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ནི་ད་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ང་ཚོ་སྐམ་ས་བརྒྱུད་ནས་ཡོང་མཁན་དེ་ང་ཚོ་ཨི་ཟི་རལ་གྱི་ད་དམག་མི་ཡང་མ་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཊེང་དེ་ཚོ་གང་ལྟར་ད་ལྟའི་ཆ་ལ་ད་དེ་སྨན་ཁང་དེ་ཚོ་གང་ལྟར་འགྲམ་ལ་སླེབས་ཡོད་བཟོ་འདྲ་ཡིན་ན་རེད། གང་ལྟར་སྨན་ཁང་ཚོ་གང་ལྟར་མཐའ་སྐོར་རེད་དེ་གང་ལྟར་ད་ཕི་ཡ་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚོད་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་སྨན་ཁང་ཚོ་ལ་ཞེ་པོ་ཅིག་གང་ལྟར་དེ་རེད་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་ད་དེ་ཡིན་དུས་ཡང་ད་ལྟ་ང་ཚོ་ཏིག་ཙམ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ལ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་སྨན་ཁང་ལ་འདིར་ནས་གཏོར་གི་ཡིན་ན་རེད། ཡང་གང་ལྟར་ད་སྨན་ཁང་གཏོར་ཡ་ད་ལྟ་སྤྱིར་བཏང་ནས་ཆ་བ་རེད། ང་ཚོ་ད་དེ་འདྲའི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བཟོ་འདྲ་ཡང་མ་གང་ལྟར་དེ་རེད་ད་དམག་ཁྲིམས་དང་དེ་རེད་གང་ལྟར་འགལ་བའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་ད་དུས་ཚོད་ཅིག་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡིན་གཅིག་མཁན་ཅིག་ད་དེ་ལ་གང་ལྟར་ད་རྒྱུ་མཚན་ཡང་དག་པ་ཡང་མ་གང་ལྟར་དེ་ལ་འགྲེལ་བཤད་ཅིག་རྒྱག་དགོས་རེད། ད་གང་ལྟར་སྨན་ཁང་ལ་ག་རེ་བྱས་ནས་གཏོར་གི་ཡོད་རེད། ཡང་མ་ན་གང་ལྟར་ད་གང་ལྟར་མི་མང་དཀྱུས་མ་དེ་རིགས་ཀྱི་ད་སྐྱབས་ས་ཡི་དེ་རིགས་ད་ང་ཚོ་ས་ཆ་ཚུར་ལ་ག་རེ་བྱས་ནས་གཏོར་གི་ལབ་ནས་དེ་ལ་གང་ལྟར་འགྲེལ་བཤད་རྒྱག་དགོས་རེད་བ། འོ་དེའི་འགྲེལ་བཤད་དེ་ད་ལྟ་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ག་རེ་རྒྱག་གི་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ལ་གང་ལྟར་ཕི་ཡ་ད་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གི་ངོས་ནས་གང་ལྟར་ད་དེ་གི་སྨན་ཁང་ཚོ་ནི་གང་ལྟར་ཁོ་ཚོ་གི་མཚོན་ཆ་ཉར་ས་ཡང་མ་ནི་ཁོ་རང་ཚོ་ཡིབ་བསྡད་ས་ཡང་མ་ནི་གང་ལྟར་ཁོ་རང་ཚོ་གང་ལྟར་ཁོ་ཚོ་གི་དེ་རིགས་གང་ལྟར་འཆར་གཞི་བཏིང་ས་དེ་རིགས་གང་ལྟར་ད་གང་ལྟར་ས་ཆ་གལ་ཆེ་བོ་ཞིག་གང་ལྟར་བེད་སྤྱོད་ཅིག་བྱེད་འདུག་ལ་རོ། ཨ་ནི་དེ་ཙམ་མ་ཡིན་པ་ནི་ད་གང་ལྟར་དེ་གི་བེད་དེ་སྨན་ཁང་དེ་ཚོ་འོག་ལ་གང་ལྟར་ད་དེ་ད་ཧ་མ་སི་ལབ་མཁན་དེ་གང་ལྟར་ད་ས་ཕུག་ཡང་མ་ན་གང་ལྟར་ཁོ་ཚོས་གང་ལྟར་ད་ཕའི་ལས་ཁུངས་སུ་ལ་གང་ལྟར་གལ་ཆེ་མང་པོ་ཞེ་པོ་གང་ལྟར་འདུག་ཟེར་བ། འོ་དེ་འདྲ་ཡོད་པ་ལ་བརྟེན་བྱས་ཨ་ནི་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གཏོར་གི་ཡོད་ཟེར་གང་ལྟར་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གང་ལྟར་ཧ་མ་སི་གཏོར་གི་ཡིན་ན་རེད། ཡང་མ་གང་ལྟར་འགྲེལ་བཤད་ག་རེ་མོ་ག་རེ་རྒྱག་གི་ཡིན་ན་གང་ལྟར་ད་ཕའི་གང་ལྟར་ཉག་ཉག་མང་ཆེ་བ་དེ་ད་གང་ལྟར་མི་མང་དཀྱུས་མ་ཨ་ནི་དམིགས་སུ་བཀར་བྱས་གང་ལྟར་དེའི་ད་ལྟ་སྨན་ཁང་སུ་ནང་ལ་ཡོད་རྒྱུ་གང་ལྟར་ད་ནད་པ་དེ་ཚོ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ནི་ད་དུང་དཔེར་ན་ད་དེ་ཞེད་སྣང་ཚ་དེ་ང་ཚོ་དེ་རིང་དུ་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་གི་གཏོར་ས་གང་ལྟར་སྨན་ཁང་དེ་ད་ཤི་ཧྥ་ལབ་མཁན་གྱི་སྨན་ཁང་དེ་ཚོ་ཆ་བཞག་ན་ད་དེ་སྨན་ཁང་དེ་ད་ལྟའི་ཆ་ལ་ནད་པ་ཙམ་མ་ཡིན་པ་ཨ་ནི་དེ་ནང་ལ་སྤྱིར་བཏང་དེ་རིང་ང་ཚོ་མི་མང་གང་ལྟར་ད་དཀྱུས་མ་མང་པོ་ཞིག་དེ་ནི་དེའི་ནང་ལ་ད་གང་ལྟར་ཉེན་གཡོལ་འགྲོ་གང་ལྟར་བྱས་ཏེ་ད་ཉེན་གཡོལ་ད་གང་ལྟར་ཨི་ཟི་རལ་ད་གང་ལྟར་ད་ཧ་མ་སི་ཞེ་པོ་འཛིང་ཡོད་རེད་བ། འོ་དེ་གང་ལྟར་ད་འཛིང་ཡས་དེ་གང་ལྟར་ཏིག་ཙམ་ད་གང་ལྟར་ད་སོ་སོ་སྲོག་ལ་དཀའ་ངལ་མ་འཕྲད་ཞིག་གང་ལྟར་དེ་ནས་ཉེན་གཡོལ་བྱེད་མཁན་གང་ལྟར་མི་མང་ག་ལ་གང་འཚམ་བྱེད་ས་རེད་བ། འོ་དེ་འདྲའི་གང་ལྟར་ད་མི་མང་ཉེན་གཡོལ་བྱེད་ས་ཡང་མ་གང་ལྟར་དེ་རིང་སྨན་ཁང་ཤུགས་ཆེ་ར་ཨ་ནི་ཨི་ཟི་རལ་གྱིས་གཏོར་བའི་སྐབས་སུ་ནི་ད་གང་ལྟར་ཕའི་དཀའ་ངལ་དེ་གང་ལྟར་ཏིག་ཙམ་གང་ལྟར་ད་ཚད་ལས་བརྒལ་བ་འདྲ་བོ་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ང་ཚོ་ག་རེ་ཟེར་ཕེ་ཡ་ད་གྷ་ཟ་གི་ནང་ལ་ཡོད་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་གང་ལྟར་དཀའ་ངལ་འཕྲད་དེ་གང་ལྟར་ད་ཕེ་ཡ་ཅིག་གནས་སྟངས་རེད་བ། འོ་དེ་ད་དེ་ཅི་ལ་གང་ལྟར་ད་མུ་མཐུད་ཨ་ནི་མུ་མཐུད་ཙམ་གང་ལྟར་ད་ཛ་དྲག་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་ད་རུང་ད་དུང་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་རེད་ཟེར་ན། ད་དེ་གང་ལྟར་ད་དེའི་ཆེད་ལ་ཕེ་ཡ་ད་ང་ཚོ་གྷ་ཟ་གི་ནང་ལ་ད་དེ་རིང་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གི་སྲོག་ཤོར་འགྲོ་ཡ་ཡང་མ་གང་ལྟར་མི་མང་དཀྱུས་མ་ལ་དཀའ་ངལ་འཕྲད་ཡི་སྐབས་སུ་ཡང་དེ་གི་ང་ཚོ་རྦད་དེ་འགན་ཚང་མ་དེ་ཡང་ཨི་ཟི་རལ་ལ་དེ་རིང་ཁག་གཡོག་པ་དེ་འདྲ་ཡང་གལ་ཡ་མ་ད་དེ་སྤྱིར་བཏང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ནས་ཁོ་ཚོ་དཀའ་ངལ་འཕྲད་ཀྱི་ཡ་དེ་ན་རྦད་དེ་འདི་ཚང་མ་ཨི་ཟི་རལ་གྱི་ནོར་སྐྱོན་དེ་གལ་ཆགས་ཀྱི་ཡ་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེའི་ནང་ལས་གང་ལྟར་ད་མི་མང་དཀྱུས་མ་ལ་གང་ལྟར་དཀའ་ངལ་འཕྲད་སྒང་ལ་གང་ལྟར་ད་ནོར་འཁྲུལ་མང་པོ་ཤོར་ཞིག་གང་ལྟར་100%་དེ་ད་ཧ་མ་སི་ལབ་ཡ་གི་ད་དམག་མི་ཚོགས་པ་ཡང་མ་ལ་གང་ལྟར་དེའི་འཇིགས་སྐུལ་རིང་ལུགས་པ་དེ་ཟེར་རྒྱུ་ཡིན་པ་དེ་ད་གསལ་བོ་ཆགས་ཀྱང་དེ་ག་ས་གང་ལྟར་ད་ལྟ་གི་རྩིས་ཁྲ་གང་ལྟར་ཧ་མ་སི་ངོས་ནས་གང་ལྟར་དེ་གི་མི་མང་དཀྱུས་མ་ཚོ་ཨ་ནི་ཁོ་ཚོ་གི་ལག་ཆ་བྱེད་ཀྱི་ཡོད་པའི་བཟོ་འདྲ་ཡིན་ན་ཡང་མིན་གང་ལྟར་ཁོ་ཚོ་གི་གང་ལྟར་ད་ཉར་གྱི་གང་ལྟར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་སྤྲད་ཡོད་དེ་གང་ལྟར་ད་གང་ལྟར་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཀྱི་སྐབས་སུ་གང་ལྟར་ད་མི་མང་དཀྱུས་མ་སྲོག་ཤོར་རེད། མི་མང་དཀྱུས་མ་དཀའ་ངལ་འཕྲད། ཨ་ནི་ཕྲུ་གུ་མང་པོ་སྲོག་ཤོར་རེད། གང་ལྟར་ད་འགན་འཁྲི་དེ་གང་ལྟར་ད་ཧ་མ་སི་དང་ཨ་ནི་ཨི་ཟི་རལ་གཉིས་ཆ་ལ་ཡོད་གང་ལྟར་ཡོད་པ་དེ་ཨ་ནི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ། དེ་ཆ་ད་དེ་མི་འདུག་ང་ཚོ་ད་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་དེ་ཆ་ལ་ད་ཨི་ཟི་རལ་གྱིས་ནས་གང་ལྟར་སྨན་ཁང་དང་དུ་གང་ལྟར་ཞེ་པོ་གཏོར་སྐྱོན་བཏང་རེད་བ། འོ་དེ་གཏོར་སྐྱོན་བཏང་བརྟེན་བྱས་ད་གང་ལྟར་ད་དེ་ཆ་ལ་ཕེ་ཡ་ད་ང་ཚོ་གྷ་ཟ་གི་ནང་ལ་ད་གང་ལྟར་ཕལ་ཆེར་ད་ལྟ་སྨན་ཁང་གང་ལ་ད་20་ལས་བརྒལ་བ་ཞིག་གང་ལྟར་ད་དེ་ཆ་ལ་གང་ལྟར་ད་ལས་ཀ་བྱེད་ཐུབ་མ་གཏོགས་ཞིག་གང་ལྟར་དེ་སྨན་ཁང་ཚོ་གང་ལྟར་སྣུམ་དང་ཚོ་གལ་ཞིག་མི་འདུག་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ད་སྨན་ཁང་ཁ་ཤས་ནང་ད་ག་ས་དེ། ད་ལྟ་སྨན་པ་དེ་ཚོ་གང་ལྟར་ད་ནད་པ་མྱུར་སྐྱོབ་བྱེད་ཀྱི་དེ་ནས་ཁོ་ཚོ་ཚང་མ་རྦད་དེ་ད་ཞེ་པོ་ཞེད་སྣང་བྱུང་ནས་གང་ལྟར་ད་རྦད་དེ་སོ་སོ་གི་སྲོག་ཁོ་རང་བློས་བཏང་བྱས་གང་ལྟར་དེ་འདྲའི་གང་ལྟར་ད་ཕེ་ཅིག་གང་ལྟར་ད་ལས་ཀ་བྱེད་ར་ཤ་དེ་ཚོ་གང་ལྟར་ད་དེ་ཕྱི་ལ་ཨི་ཟི་རལ་གྱི་ཞེ་པོ་གཏོར་སྐྱོན་དང་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་ཕེ་གང་ལྟར་དཀའ་ངལ་དེ་གང་ལྟར་མུ་མཐུད་སྤྲད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ག་དུས་ནས་གང་ལྟར་ད་བམ་ཟག་སྲིད་ཀྱི་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་གང་ལྟར་ད་དེ་ཕྱི་ལ་ཕེ་ད་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཆགས་ཤག་རེད་བ། ཨ་ནི་དེ་ཛ་དྲག་པོ་ཆེ་བ་ཙམ་མ་ཟད་ད་ད་དེ་རིང་དེ་བ་ལ་ད་ང་ཚོ་ཡང་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲའི་གང་ལྟར་ཁོང་ཚོས་དེ་རེད། ད་གྷ་ཟ་གི་དེ་རེད་ད་ང་ཚོ་སྨན་ཁང་གཏོར་ཡ་དང་ཡང་མ་གང་ལྟར་སྨན་ཁང་དང་འབྲེལ་ཡོད་ཐོག་ནས་ཨ་ནི་ཁོང་ཚོ་དེ་རེད་ཛ་དྲག་གི་ཚོགས་འདུ་འདྲ་ཞིག་ཚོགས་ཤག་རེད་བ། འོ་དེ་ཚོགས་འདུ་ལ་ད་གང་ལྟར་སྐད་ཆ་མང་ང་དེ་གང་ལྟར་ད་པ་ད་ཨི་ཟི་རལ་ལ་གང་ལྟར་བྱེད་རོགས་བྱེད་རེད་བ། ད་དུང་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དེ་བྱེད་སྟངས་འགྲིག་གི་མི་འདུག་དོ་ཡིན་ན་གང་ལྟར་དེ་བྱེད་སྟངས་དེ་གང་ལྟར་ཚད་ལས་བརྒལ་ཞིག་འདུག་དེ་རེད་གང་ལྟར་ད་ཕེ་སྐྱོན་བརྗོད་འདྲ་བོ་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་བྱེད་འདུག་རེད་བ། ད་ཡིན་ན་གང་ལྟར་སྐྱོན་བརྗོད་ཙམ་ཞིག་མ་གཏོགས་ཡང་དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་གང་ལྟར་ཛ་དྲག་གི་ཚོགས་འདུ་ག་རེ་ཅིག་ག་རེ་མོ་གི་ཚོགས་ཀྱི་ཡོད་ན་གང་ལྟར་དེ་ལ་འབྲས་བུ་འདྲ་བོ་དང་ཡང་དེ་ལ་གང་ལྟར་ག་ལ་ང་ཚོ་དེ་འདྲ་ཅིག་ད་གྲོས་འཆར་འདྲ་བཞག་ཐུབ་ཡ་དེ་གང་ལྟར་ད་གང་ལྟར་ད་ལྟ་ད་གང་ལྟར་ཞེ་པོ་ཞིག་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་རྩིས་ལ་གང་ལྟར་ད་ཕེ་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ཨ་ནི་ད་དེ་མིན་ཡང་ད་ལྟ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་དེ་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་31་ནང་ལ་ངས་སྐད་ཆ་ཞིག་ག་རེ་ལབ་ཡིན་ལབ་ཟེར་ད་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་དཀའ་ངལ་དེ་གང་ལྟར་གང་མགྱོགས་མགྱོགས་སེལ་གྱི་ཆེད་དུ་ད་མདང་དགོང་ད་ངས་ད་ལྟ་ཧྥ་རན་སི་ནང་ལ་དེ་རེད་ད་གང་ལྟར་ཧྥ་རན་སི་ད་ལྟ་སྲིད་འཛིན་མེག་རོན་གྱི་དེ་རེད་གང་ལྟར་གོ་སྒྲིག་བྱས་དེ་རེད་ཀྱི་ཚོགས་འདུ་གལ་ཆེ་བོ་རེད་གང་ལྟར་ཅིག་ཚོགས་བཞག་ལེན་པ། འོ་དེ་ཚོགས་འདུ་ཚོགས་ཚར་རེད་རྗེས་ལ་ད་ལྟ་མེག་རོན་གྱི་ངོས་ནས་དེ་རེད་ཡང་ང་ཚོ་ད་ལྟ་དེ་གི་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དཀའ་ངལ་དང་འབྲེལ་ཡོད་ནས་ཁོའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ད་དེ་གང་ལྟར་བཤད་འདུག་ལབ་ན་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡིན་གཅིག་མཁན་གཅིག་ལམ་སང་དམག་མཚམས་བཞག་དགོས་ཡིན་ན་རེད་ཡང་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་ལ་གང་གཏོར་སྐྱོན་བཏང་གང་ལྟར་བཙན་འཛུལ་བྱས་ནས་གང་ལྟར་མཚམས་བཞག་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཕེ་ཁོའི་བསམ་ཚུལ་ཤུགས་ཆེ་ཞིག་སླེབས་ཤག་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་གལ་སྲིད་ད་ལྟ་དེ་ལ་ཨི་ཟི་རལ་གྱི་ངོས་ནས་མཚམས་འདྲ་བོ་མ་བཞག་གང་ལྟར་བས་དེ་འདྲ་མ་འདྲ་ཆགས་པ་ན་ཨ་ནི་མཐའ་མ་དཀའ་ངལ་འཕྲད་མཁན་དེ་གང་ལྟར་ཨི་ཟི་རལ་ཁོ་རང་ཆགས་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བསམ་ཚུལ་གལ་ཆེ་བོ་ཞིག་གང་ལྟར་ད་མེག་རོན་གྱིས་གང་ལྟར་ཅིག་བཤད་ཤག་རེད་བ། འོ་ད་དེ་ཡང་བསམ་ཚུལ་འདི་གལ་ཆེ་བོ་ག་རེ་བྱས་ཟེར་ན་དེ་ད་ལས་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་ད་ལྟ་ང་ཚོ་ད་ཧ་མ་སི་ལ་ཡང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ཡང་བཟུང་བྱས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་ཞིག་ག་དུས་ནས་གང་ལྟར་ཨི་ཟི་རལ་ལ་ད་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་གང་ལྟར་བཙན་འཛུལ་བྱས་ཏེ་གང་ལྟར་འགྲིག་གི་ཡོད་བཟོ་འདྲ་གང་ལྟར་དེ་རིགས་ཀྱི་ད་རྣམ་འགྱུར་ཞེ་པོ་ཞིག་གང་ལྟར་བསྟན་འདུག་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་ཡང་ཏིས་གང་ལྟར་མེག་རོན་དེ་ཏིས་གང་ལྟར་འགྱུར་བ་འགྲོ་རྒྱུ་རོ་ཞིག་ཆགས་ཤག་ད་དུང་བཤད་ན་གང་ལྟར་ད་དཔེར་ན་ད་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་ང་ཚོ་ད་ལྟ་དབྱིན་ཇི་གི་ད་ལྟ་སྲིད་བློན་རི་ཤི་སུ་ནག་འདྲ་ཁོ་ཚོ་ཆ་བཞག་ན་གང་ལྟར་ཨི་ཟི་རལ་གྱི་ངོས་ནས་གཏོར་སྐྱོན་བཏང་ཨི་ཟི་རལ་གྱི་ངོས་ནས་ཁ་ཕྱེ་བཙན་འཛུལ་ས་ནས་མཐའ་མ་གང་ལྟར་འགྲིག་གི་ཏོག་ཏོག་ཡིན་ན་རེད་ཡང་གང་ལྟར་རྦད་དེ་དེ་མུ་མཐུད་བྱེད་ཡས་མ་གཏོགས་རྦད་དེ་དེ་མཚམས་བཞག་ན་འགྲིག་གི་མ་གཏོགས་དེ་རིགས་ཀྱི་བསམ་ཚུལ་སླེབས་མཁན་ཆེ་རེད་བ། འོ་དེ་འདྲའི་སྐབས་སུ་ཡང་མེག་རོན་དེས་གང་ལྟར་ད་ཁོ་ཚོ་དང་བསམ་ཚུལ་ལོགས་ཀ་རོགས་ཅིག་གང་ལྟར་ཅིག་འཐེན་བྱས་ནི་དེ་འདྲ་ཅིག་གང་ལྟར་ད་མཚམས་བཞག་དགོས་འདུག་ལ་ཁོ་ཚོ་ཡང་དེ་དེས་གང་ལྟར་ད་གལ་ཆེ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ནང་ལ་གང་ལྟར་ད་དེའི་སྒང་ལ་འོས་ཤོག་བླུགས་ར་འོས་ཤོག་ག་རེ་བླུགས་ར་ཟེར་ན་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡིན་ད་དམག་མཚམས་བཞག་དགོས་འདུག་བཞག་དགོས་མི་འདུག་ལབ་མཁན་དེ་གང་ལྟར་དེ་འདྲའི་གང་ལྟར་ད་ཕའི་འོས་ཤོག་བླུགས་ར་བ། ཨ་ནི་འོས་ཤོག་བླུགས་སྐབས་སུ་གང་ལྟར་རྒྱལ་ཁབ་ཕལ་ཆེར་140་ལས་བརྒལ་བ་ཅིག་གང་ལྟར་ད་མཚམས་བཞག་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་ཁོང་ཚོ་གི་འོས་ཤོག་ལ་རེད་བ། ཡིན་ན་དེ་དང་ད་རྒྱལ་ཁབ་ག་ལ་གང་འཚམ་གྱི་གང་ལྟར་ད་མུ་མཐུད་གང་ལྟར་བཙན་འཛུལ་དང་མུ་མཐུད་གང་ལྟར་ད་གཏོར་སྐྱོན་བཏང་དགོས་འདུག་དེ་འདྲའི་གང་ལྟར་ད་ཅིག་ཁོ་ཚོ་རྣམ་འགྱུར་བསྟན་རེད་བ། འོ་དེ་དང་བསྟན་ཡ་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་དང་གང་ལྟར་དབྱིན་ཇི་དང་ད་ཕལ་ཆེར་དེ་ག་ཚོ་ད་ཧྥ་རན་སི་དང་ཆགས་བསྡད་རེད་བ། འོ་དེ་འདྲའི་ཁ་སང་དེ་འདྲ་བྱས་དེ་ཡིན་ན་ད་ལྟ་དེ་ཚོ་ལ་ཡང་མེག་རོན་དེ་འདྲའི་བསམ་ཚུལ་སླེབས་སྐབས་སུ་ཡང་དེ་དེ་གང་ལྟར་ད་དེ་གང་ལྟར་འགྱུར་བ་འགྲོ་བ་དང་ཡང་འགྱུར་བ་དེ་གང་ལྟར་གལ་ཆེ་བོ་ར་གང་ལྟར་འགྲོ་ཡོད་དེ་གང་ལྟར་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་དེ་ཡང་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ང་ཚོ་དེ་ད་དང་པོ་དེ་ད་ངའི་བརྙན་ཐུང་དེ་ད་32ནང་ངའི་ལབ་པ་ནང་ད་གི་དེ་ད་ག་རེ་ཟེར་ད་གང་ད། ད་ལྟ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་ཏིག་རྙོག་དྲ་ཞེད་སྣང་བཟོ་ར་ཏིག་གང་ལྟར་ཤུགས་ཆེ་རུ་འགྲོ་ཡ་དེ་ག་ཉེན་ཁ་ཞིག་འདུག་ལབ་པ། འོ་དེ་ལབ་པ་ནང་ད་གི་ད་ད་ལྟ་དཔེར་ན་ད་ལྟ་ཡང་མདང་དགོང་དང་དགོང་དེ་ད་ང་ཚོ་ཕི་ཡ་ད་དེ་ག་རེ་ཟེར་དེ་ད་ལྟ་ཨི་རག་ནང་ལ་ཡོད་རྒྱུ་དེ་ང་ཚོ་ཨ་རི་གི་དམག་སྒར་ག་ལ་གང་འཚམ་དེ་ལ་ཡང་ད་ལྟ་ང་ཚོ་དེ་ག་ད་ཁ་ཆེ་ལུང་པ་དེ་ག་ད་དམག་མི་ཚོགས་པ་དེ་ག་ད་གཏོར་སྐྱོན་སོགས་ཅིག་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞིག་རེད། འོ་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཡེ་མེན་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ད་ལྟ་ཨི་རན་གྱི་སྲིད་བྱུས་དེ་ད་ང་ཚོ་དམག་མི་ཚོགས་པ་ཧུ་ཐི་ལབ་མཁན་རེད་བ། འོ་དེའི་དམག་མི་ཚོགས་པ་དེ་ང་ཡང་ད་ལྟ་མདང་དགོང་དགོང་ཡང་དེ་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་ཞིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དཀའ་ངལ་དེ་གང་ལྟར་ཤུགས་ཆེ་རུ་འགྲོ་ཡ་དེ་འདྲའི་ཉེན་ཁ་ཅིག་སླེབས་འདུག་རེད་བ། ད་དེ་ཡང་དཔེར་ན་ད་ལྟ་དེ་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་དཀའ་ངལ་དེ་བྱུང་སྔོན་ནས་བཟུང་བྱས་ད་ང་ཚོ་ད་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ཨ་རི་གི་དམག་སྒར་ཡང་མིན་ན་གང་ལྟར་ཨ་རི་གི་དེ་རེད་ད་མཚོན་ཆ་བཞག་ས་ཚོ་གང་ལྟར་ད་བསྡོམས་པའི་ཕལ་ཆེར་བ་དེ་ཐེངས་མ་41ལས་བརྒལ་བ་དེ་གང་ལྟར་གཏོར་སྐྱོན་དེ་གང་ལྟར་ད་ཁ་ཆེ་དམག་མི་དེ་ཚོ་བཏང་ཡོད་རེད་བ། འོ་དེ་ནང་ད་གི་ད་ཨ་རི་གི་ནས་ད་མདང་དགོང་ད་ཁས་ལེན་ལོག་པ་ཞིག་ཁོང་ཚོ་ལ་ཕར་གཏོར་སྐྱོན་བཏང་ཡ་རེད། དེ་ན་དེ་གཏོར་སྐྱོན་བཏང་བྱས་ཁོང་ཚོ་ཏིག་ད་ག་ད་དེ་མཚམས་བཞག་སོང་། དེ་ནས་ཡིན་ན་ཁོ་ཚོ་མཚམས་བཞག་བཞག་ཞོར་བ་ཨ་ནི་དེ་ལས་ལྡོག་ཏུ་འགོ་ནས་པ་དེ་གཏོར་སྐྱོན་བཏང་ནས་འགོ་ནས་ག་ད་ད་ཞེད་སྣང་ཚ་རུ་བཏང་ཡ་རོགས་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་ད་ཨི་ཟི་རལ་དང་གང་ལྟར་ད་པེ་ལི་སི་ཐན་གྱི་རྙོག་དྲ་དང་གང་ལྟར་ད་ཞིག་ཞེད་སྣང་ཚ་རུ་འགྲོ་ཡ་རོགས་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་ཡིན་ན་ག་ཚོད་ཅིག་ལ་འགྲོ་མིན་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ཨི་ཟི་རལ་དང་ང་ཚོ་ཁ་ས་དེ་པེ་ལི་སི་ཐན་གྱི་ད་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཡིན་ས་རེད་བ། དེ་ཚ་ད་དེ་རིང་ཁ་ཅིག་ཕལ་ཆེར་དེ་ལ་ངས་མཚམས་ཤིག་ནས་ཟེར་རོ། གཞན་མ་ད་དེ་རིང་དུ་བ་ད་ང་ཚོ་དེ་རྒྱ་གར་གྱི་ད་ལྟ་ད་ང་ཚོ་དེ་ཝ་ལི་དང་ང་ཚོ་ལོ་གསར་རེད་བ། འོ་ད་ཚོ་ད་རྒྱ་མོ་ལ་ཕེབས་དེ་ད་དེ་པ་ཏྲ་ག་དེ་ཞེ་པོ་པར་ཞིག་གང་ད་ད་ཅིག་ཁ་ལ་ད་ཏག་ཏག་ཞིག་གང་ད་མཉམ་དུ་བཟོ་ཐུབ་མི་འདུག་རོ། ཨ་ནི་དེ་དེ་ང་རང་དེ་ད་གང་ད་ཆམ་པ་བརྒྱབ། ཨ་ནི་ཁ་ལ་དམར་རོ་ཟེར་གང་ད་སྐད་ཆ་ན་ཡག་པོ་ཞེ་དྲག་ཞིག་བ་དེ་བཤད་མ་ཐུབ་མེད་ཆགས་བསྡད་འདུག་བ། འོ་ད་ཚོ་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་ཉིན་ད་ང་ཚོ་དེ་ད་རྗེས་ཤི་གཉིས་ཀྱི་བ་ད་ང་ཚོ་ར་ཤི་ཡ་ཡུཀ་རེན་སྐོར་ཅིག་རེད། ཨ་ནི་དེ་ཉིན་ད་ང་ཚོ་ད་ད་ཞི་ཅིན་ཕིང་ད་ང་ཚོ་ག་རེ་ཟེར་དེ་བའི་ཏན་ཐུག་པའི་སྐོར་ལ་ངས་ད་སང་ཉིན་གནངས་ཉིན་ཚོ་ད་ཅིག་བཟོ་ཡ་གི་ཐབས་ཤེས་བྱེད་དགོས་བ། འོ་དེ་ད་དེ་རིང་འདི་ལ་ངས་མཚམས་བཞག་རོགས། ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།